རྒྱས་སྐུ་ཁམས་བཟང་། ཨ་ནི་ཁྱེད་རང་ཚོ་ད་ཆ་བདེ་པོ་ཡིན་ཤག་རེད། ཨ་ནི་ང་རང་ཡིན་ནའི་ལས་བདེ་པོ་བདེ་རྐྱང་ཡིན། དེ་རིང་ངས་ཁྱེད་རང་ཚོ་ལ་ཡ་དཔེ་དེབ་ངོ་སྤྲོད་ཞུ་ཡས་དེ་མེ་ཏོག་དང་རྨི་ལམ་ཞེས་པའི་དཔེ་དེབ་དེ་རེད། ཨ་ནི་དེབ་དེའི་རྩོམ་པ་པོ་དེ་ཚེ་རིང་དབྱངས་སྐྱིད་ལགས་དང་། ཨ་ནི་མོ་རང་ཡིན་པ་ཡིན་ན་ཨ་ནི་བོད་ནང་གི་རྩོམ་པ་པོ་ཅིག་དང་བུད་མེད་ཀྱི་རྩོམ་པ་པོ་ཅིག་རེད་ཤག་ཨ་ནི་དེ་ནས་མོ་རང་ད་ཆུང་དུས་ནས་འདུག་སེ་བྱས་ཞིང་པའི་འཚོ་བ་སྐྱེལ་ཡ་དང་། 14་གཡས་གཡོན་དེ་བ་ཅིག་ལ་ཡ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཡ་འདུག་སེ་བྱས་སློབ་སྦྱོང་གནང་ཤག་ཨ་ནི་དེབ་དེ་པར་སྐྲུན་གནང་ས་དེ་ཡིན་པ་ཡིན་ན་ཨ་ནི་ས་རཱ་བོད་ཀྱི་པར་སྐྲུན་ཁང་ནས་འདུག་སེ་བྱས་པར་སྐྲུན་གནང་ཤག་ཨ་ནི་དེ་ནས་ད་དེབ་དེ་ནང་གི་མི་སྣ་གཙོ་བོ་དེ་ཨ་ནི་སུ་རེད་ཞུས་པ་ཡིན་ན་ཨ་ནི་པད་ཁའི་མེ་ཏོག་དང་བལ་ལུའི་མེ་ཏོག་ཨ་ནི་ཨུག་ཆོས་མེ་ཏོག་དང་ཨ་ནི་ལྟོགས་ལ་མེ་ཏོག་འདུག་སེ་བྱས་ཨ་ནི་བུ་མོ་ཞིག་འདུག་ཨ་ནི་ད་དེབ་དེ་ནང་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་དེ་སྔོན་ཨ་ནི་གྲོང་གསེབ་ནས་བུད་མེད་མང་པོ་ཅིག་ད་གྲོང་ཁྱེར་ནང་ཡ་ཡོང་འབབ་བསགས་ག་སླེབས་འདི་བྱེད་དུས་ག་ལ་ཡིན་ནའི་ཨ་ནི་ཁོ་རང་ཚོ་ལ་ཡ་ད་སློབ་སྦྱོང་དེ་འདྲའི་ཤེས་ཡོན་དེ་འདྲའི་མེད་པ་བྱས་ཨ་ནི་ད་ལས་ཀ་བྱེད་དུས་ག་ལ་དཀའ་ལས་ཞེ་དྲག་བྱས་ཨ་ནི་ལས་ཀ་ཞེ་དྲག་པ་ཡིན་ནའི་ལས་བུ་ཚའི་ལས་ཀ་ད་དེ་འདྲའི་ཡིན་དུས་ག་ལ་ཡ་ཨ་ནི་ཡོང་འབབ་ཞེ་དྲག་མེད་པ་དང་། དེ་ནས་ཁོ་རང་ཚོ་ལ་ཡ་ཨ་ནི་རང་ཉིད་ཀྱི་གྲོགས་པོ་གྲོགས་མོ་དེ་འདྲའི་ཐུག་བྱས་ཨ་ནི་གྲོགས་པོ་གྲོགས་མོས་བསླུས་བྱས་ད་བྱ་བ་སྡུག་ཅག་དེ་འདྲ་བྱེད་ཡ་དང་། ཨ་ནི་ད་དེབ་འདི་ནང་ལ་ཡིན་པ་ཡིན་ན་ཨ་ནི་ག་རེ་འཁོད་ཡོད་ཞུས་པ་ཡིན་ན་ཨ་ནི་རྒྱལ་སྲས་ཨ་ནི་མཚན་མོའི་སྤྲོ་སྐྱིད་ཁང་དུ་ཟེར་བྱས་མིང་ཨ་ནི་མཛེས་པ་ར་ཞིག་བཀོད་ཡོད་རེད་དེ། ཡིན་ནའི་ལས་འདི་ནང་གི་ཨ་ནི་བུ་མོའི་བྱ་བ་དེ་ཚོ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ད་ང་ཚོ་བོད་པའི་ཚིག་ནང་ཟེར་ན་མི་འདུག་ད་ཞྭ་མོའི་བྱ་བ་དང་དེ་འདྲས་ཅིག་རེད་འདུག་ཨ། ད་འདི་ན་བུ་མོ་བཞི་དེ་ད་གཙོ་བོ་བུ་མོ་བཞི་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་བཞི་དེ་ས་ཆ་ག་ག་ས་ནས་འདུག་སེ་བྱས་སླེབས་བཞག་རྒྱུ་ཅིག་རེད། དེ་ནས་ཡིན་ནའི་ལས་ཁོ་ཚོ་བཞི་ག་ལོ་ད་ལམ་ཁ་ལ་བྱས་ནས་འདུག་སེ་བྱས་ད་རྒྱལ་སྲས་མཚན་མོའི་སྤྲོ་སྐྱིད་ཁང་ནང་ལ་ཡ་འདུག་སེ་བྱས་ཨ་ནི་བྱ་བ་དེ་ཚོ་བྱེད་ཡ་དང་ཁོ་ཚོའི་མ་འོངས་པ་ལ་ཡ་འདུག་སེ་བྱས་ནི་སོ་སོའི་ལམ་དེ་ག་འདྲས་འགྲོ་ཡོད་མེད་དང་། འོ་དེ་འདྲས་ཅིག་སྟོན་ཡ་དེ་འདྲས་ཅིག་རེད་ཤག་ཨ་ནི་ད་དེ་ཁོ་ཚོའི་གི་ད་སྤྲོ་སྐྱིད་ཁང་དེ་ནང་ལ་ཡ་ཨ་ནི་མི་ཚང་མ་ལོག་ལ་ཡ་འདུག་སེ་བྱས་ད་མིང་དེ་ཨ་ནི་མེ་ཏོག་གི་མིང་བཏགས་ཡ་དང་འོ་དེ་འདྲས་ཅིག་རེད་འདུག་ཨ། བྱས་ཙང་ཨ་ནི་ཁོ་ཚོ་ཚང་མའི་མིང་ལ་ཡ་ཨ་ནི་མེ་ཏོག་གི་མིང་ཡོད་དགོས་ཡ་དེ་འོ་དེ་འདྲས་ཅིག་རེད་ཤག་ཨ་ནི་བྱས་ཙང་ད་དཔེ་དེབ་དེ་མིང་ལ་ཡ་ཨ་ནི་མེ་ཏོག་དང་རྨི་ལམ་ཟེར་དགོས་རྒྱུ་མཚན་དེ་ད་ངའི་ངོས་ནས་བསམ་ཚུལ་ཅིག་ཞུས་པ་ཡིན་ན་ཨ་ནི་མེ་ཏོག་ལབ་དུས་ག་ལ་ཡ་དེ་ནང་གི་བུ་མོ་ཚང་མའི་མིང་ལ་ཡ་ཨ་ནི་མེ་ཏོག་གི་མིང་འཁོད་འདུག་ཨ། བྱས་ཙང་ཨ་ནི་འདུག་སེ་བྱས་མེ་ཏོག་དེ་བྱས་དང་ཨ་ནི་དེ་ནས་ད་རྨི་ལམ་དེ་ཡིན་དུས་ག་ལ་ང་ཚོ་རྨི་ལམ་གཉིས་ཡོད་རེད། གཅིག་ཡིན་པ་ཡིན་ན་ང་ཚོ་མཚན་མོ་རྨི་ལམ་བཏང་ཡ་དེ་དང་ཨ་ནི་གཉིས་དེ་ཡིན་པ་ཡིན་ན་ང་ཚོ་མ་འོངས་པའི་ཕུགས་བསམ་ཟེར་ཡ་དེ་ལ་ཡ་ང་ཚོ་རྨི་ལམ་ཟེར་གྱི་རེད་བ། བྱས་ཙང་ཨ་ནི་ད་གཉིས་ཀ་ཡང་འདུག་སེ་བྱས་འགྲོ་ཡོད་ས་རེད། ང་ཚོ་ནམ་རྒྱུན་ཕུགས་བསམ་ད་ཁོ་བུ་མོ་དེ་ཚོས་ད་ཕུགས་བསམ་དེ་ནི་ད་གྲོང་གསེབ་ནས་འདུག་སེ་བྱས་གྲོང་ཁྱེར་ནང་སླེབས་ཨ་ནི་ལས་ཀ་ཡིན་ལུགས་ཚུལ་མཐུན་ཅིག་བྱས་ཨ་ནི་དེ་ནས་ཡོང་འབབ་བསགས་འོ་དེ་འདྲས་བྱེད་ཡ་ཅིག་ཕུགས་བསམ་ཅིག་ཡོད་རེད། རྨི་ལམ་ཡིན་པ་ཡིན་ནའི་འོ་དེ་འདྲས་ཅིག་རེད། ཡིན་ནའི་ལས་ད་ཕུགས་བསམ་ཆ་བཞག་པ་ཡིན་ན་ཁོ་ཚོའི་ཕུགས་བསམ་དེ་འགྲུབ་ཡོད་མ་རེད། རྨི་ལམ་ད་ང་ཚོ་ཡིན་པ་ཡིན་ནའི་ལས་ང་ཚོ་ནམ་རྒྱུན་མཚན་ལ་ཡ་རྨི་ལམ་བཏང་ཡ་དེ་ཚོ་ཡིན་ནའི་ལས་འགྲུབ་དཀའ་བོ་ཞེ་དྲག་རེད་བ། བྱས་ཙང་དེ་ནང་བཞིན་ཁོ་ཚོ་ཡིན་ནའི་ལས་ད་རྨི་ལམ་དེ་འགྲུབ་ཡོད་མ་རེད་བ། ད་ཁོ་ཚོས་བྱ་བ་ཡིན་ལུགས་ཚུལ་མཐུན་ཅིག་ད་ཕར་བཞག་དམ་ཉིད་ལ་ཡ་ཨ་ནི་ད་བྱ་བ་ད་སྡུག་ཅག་དེ་འདྲས་ཅིག་བྱེད་འདི་བྱེད་དུས་ག་ལ་ཡ་ད་སྒོམ་སྤྱོད་དེ་དེ་འདྲས་རེད་ཤག་ཡིན་ཤག་མི་འགྲོ་བསམ་གྱི། ད་དེབ་དེ་ནང་ཀློག་དུས་ག་ལ་ཡ་རང་ཉིད་ཡོན་ཏན་ལ་ཡ་ཟེར་ན་མི་འདུག་བསླབ་བྱ་ཟེར་ན་མི་འདུག་དེ་འདྲས་དེ་ག་རེ་འདུག་ཟེར་བ་ཡིན་ན། དང་པོ་དེ་ལ་ཡ་དེ་ནང་ལ་ཡ་རང་ཉིད་ངོས་ནས་ད་ལྷ་ས་དང་གྲོང་གསེབ་དང་དེ་འདྲའི་བར་ལ་ཡ་མི་ཚོས་ཨ་ནི་གནས་སྟངས་ག་འདྲས་ཅིག་མེད་དང་། དེ་མ་ཚད་ད་ང་ཚོའི་ས་ཆའི་མིང་མང་པོ་ཞིག་ང་ཚོས་རྟོགས་ཐུབ་ཡ་དང་། འོ་དེ་འདྲས་བྱས་བྱས་ཨ་ནི་ང་ཚོ་དེབ་དེའི་བརྒྱུད་ནས་ཡ་ང་ཚོ་བོད་ལ་ཡ་ཏོག་ཙམ་འདྲས་བྱས་ནས་གནས་སྐོར་ལ་ཡ་འགྲོ་ཡ་བཟོ་འདྲ་ཞིག་དེ་འདྲས་ཅིག་རེད་ཤག་ཨ་ནི་གཉིས་ནས་ཞུས་པ་ཡིན་ན་ད་བུ་མོ་དེ་ཚོ་ད་ག་ལེ་རེད། བྱ་བ་དེ་ཚོ་བྱེད་པའི་སྐབས་ལ་ཡ་གཉན་ནད་རེག་དུག་ཕོག་འདུག་ཨ། པད་ཁའི་མེ་ཏོག་ལ་ཆ་བཞག་པ་ཡིན་ན་བུ་མོ་ཨ་ནི་མོ་རང་ལ་ཡ་གཉན་ནད་རེག་དུག་ཕོག་རེད། ཨ་ནི་མོ་རང་གི་ན་ཚ་དེ་གཉན་ནད་རེག་དུག་ཡིན་པའི་ཧ་མ་གོ་ནས་ལས་མོ་རང་ད་བྱ་བ་དེ་བྱས་བྱས་རང་ཉིད་ལ་ཡ་ན་ཚ་ཅིག་ཕོག་ཡོད་པ་མོ་རང་གིས་ཤེས་ནས་ལས་ད་ཨེམ་ཆི་ལ་ཡ་སྟོན་ཡ་ངོ་ཚ་ཡ་དང་། ཨ་ནི་དེ་མ་ཚད་ཡང་གལ་སྲིད་སྟོན་ཚར་བའི་རྗེས་ལ་རང་གི་གྲོགས་པོ་གྲོགས་མོ་ཡིན་ནའི་རེད། རང་ཉིད་ཀྱི་ཕ་མ་ཡིན་ནའི་ནང་མི་དེ་ཚོ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན་ནའི་དེ་ཚོ་ལ་ཡ་ངོ་ཚ་བྱས་སྨན་ཁང་མ་འགྲོ་བ་དང་། སྨན་ཁང་འགྲོ་ནས་ལས་ཡ་ཨ་ནི་ཡང་ཨེམ་ཆི་ད་གསུང་བ་ནང་བཞིན་བྱས་བྱས་ལམ་སྟོན་གནང་བ་ནང་བཞིན་བྱས་བྱས་འདི་མ་བྱེད་དེ་འདྲ་བྱེད་དུས་ག་ལ་ཡ་ཨ་ནི་མོ་རང་མཐའ་མ་དེ་ཡ་འཇིག་རྟེན་ཕྱི་མར་བསྐྱོད་ཡ་དང་ཧོ་དེ་འདྲས་ཅིག་བྱུང་གི་འདུག་ཨ། བྱས་ཙང་ཨ་ནི་རང་ཉིད་ལ་ཡ་ད་གཉན་ནད་རེག་དུག་ཅིག་ཕོག་ཡོད་ནའི་རེད། ད་ན་ཚ་ག་འདྲས་ཅིག་ཕོག་ཡོད་ནའི་གལ་སྲིད་དེ་ཨ་ནི་སོ་སོའི་ངོ་ཚ་དེ་འདྲས་སྐྱེ་གི་འདུག་ན་ཨ་ནི་ངོ་ཚ་མ་སྐྱེས་བྱས་སྨན་ཁང་འགྲོ་ཡ་དང་ཨ་ནི་དང་ངའི་ཕ་མ་བཤད་ཡ་སྤུན་ཀྱག་བཤད་ཡ་ཨ་ནི་གྲོགས་གྲོགས་མོ་ད་སུ་ལ་ཡ་བདེ་བ་ཡོད་ནའི་བཤད། ཁོ་ཚོ་ཚང་མ་ལ་ཡ་འདུག་སེ་བྱས་བཤད་འདོད་མེད་པ་ཡིན་ན་ཤར་བསྐྱོད་འདུག་སེ་བྱས་ཨ་ནི་ད་སྨན་ཁང་ལ་ཡ་འདུག་སེ་བྱས་ཤར་བསྐྱོད་གནང་དགོས་ཀྱི་རེད། དེ་འདྲས་ཅིག་རེད། ཨ་ནི་ད་དེ་ནས་བསླབ་བྱ་གསུམ་པ་དེ་ག་རེ་རེད་ཤག་ཞུས་པ་ཡིན་ན་ཨ་ནི་ ད་ག་ལེ་རེད། རང་ཉིད་གྲོགས་པོ་ཅིག་བདམས་པའི་སྐབས་ལ་ཡིན་ནའི་རེད། གྲོགས་པོ་ཅིག་མི་ཞིག་དང་གྲོགས་པོ་སྒྲིག་པའི་སྐབས་ལ་ཡིན་ན་གྲོགས་པོ་དེ་ནི་གཤིས་ཀ་དེ་ག་འདྲས་ཅིག་རེད་ཤག་དེ་འདྲས་ཞིག་ལྟ་ནས་གཞན་པ་ཨ་ནི་གྲོགས་པོ་བློ་ཐུབ་དེ་འདྲས་ཡིན་འདུག་བྱས་ཅིག་ལ་རེད། ཡིན་ནའི་ལས་ཡང་གྲོགས་པོ་དེ་རང་ཉིད་བསླུ་ཡང་སྲིད་ད་མ་སྲིད་པ་ཅིག་མ་རེད་བ། བྱས་ཙང་ཨ་ནི་རང་ཉིད་གྲོགས་པོ་ཅིག་སྒྲིག་དུས་སྐབས་ལ་ཡིན་ནའི་རེད། གྲོགས་པོ་ཡག་པོ་ཞིག་དང་སྒྲིག་དགོས་ཀྱི་རེད། ཨ་ནི་དེ་ནས་ད་བསླབ་བྱ་གཞན་པ་དེ་ག་རེ་རེད་ཞུས་པ་ཡིན་ན། རང་ཉིད་ཀྱི་བྱ་བ་ག་འདྲས་ཅིག་བྱེད་ནའི་ལས་རེད། ཡིན་གཅིག་མིན་གཉིས་ད་རང་ཉིད་ལ་ཡང་ཡོང་སྒོ་ཅིག་དགོས་ཀྱི་མ་རེད། ཨ་ནི་ཡོང་སྒོ་མེད་པའི་བྱ་བ་དེ་འདྲས་ཕྱོགས་གཏོགས་ཡོད་རེད་བ། དེ་ཚོ་ག་འདྲས་ཅིག་བྱས་པ་ཡིན་ནའི་ལས་རེད། ཨ་ནི་ད་མ་འོངས་པ་སོ་སོ་ལ་ཡང་ཕན་ཡ་དང་གཞན་ལ་ཡང་ཕན་ཡ་དེ་འདྲས། མ་འོངས་པ་དེ་འདྲས་འདུག་མི་འདུག་ཅིག་ད་མ་འོངས་པ་རང་ཉིད་ལ་ཡང་གནོད་ཡ་དང་གཞན་ལ་གནོད་ཡ་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་འདྲའི་བྱ་བ་དེ་ཚོ་བྱེད་དགོས་བྱེད་ཡ་ཡོད་མ་རེད། ད་ཁོ་ཚོ་བུ་མོ་དེ་ཚོ་ནང་བཞིན་རེད། ད་རང་ཉིད་ཀྱི་དང་པོ་དེ་ལ་ཡ་ན་ད་ལས་ཀ་དེ་ལས་སླ་པོ་ཅིག་རེད་བསམ་བྱས། ཨ་ནི་དེ་མ་ཚད་ཡོང་འབབ་མང་པོ་རག་ཅིག་རག་དུས་ག་ལ་ཡ་ནི་ལས་ཀ་དེ་བྱེད། མཐའ་མ་དེ་ཡ་ནི་རང་ཉིད་ཀྱི་ད་སྲོག་ཡ་སྐྱེལ་གྱི་འདུག་ཨ་ནི་ཡོང་འབབ་རག་པ་དེ་ཚོ་ནི་ཚང་མ་ལོ་ད་སོ་སོའི་ཚབ་ཡ་སྨན་ཁང་བཏང་ཡ་དང་ཧོ་ནི་འདྲས་བྱུང་སྐོར་བྱས་ཙང་ཧོ་ནི་འདྲས་ཅིག་རེད་ཤག་ཨ་ནི་དེ་ནས་ད་བསླབ་བྱ་མཐའ་མ་དེ་ག་འདྲས་ཅིག་རེད་ཤག་ཞུས་པ་ཡིན་ན། ཨ་ནི་ད་ང་ཚོ་རྣམས་ད་དེང་སང་ཡོད་མ་རེད། ཡིན་ནའི་ལས་སྔོན་མ་ཡིན་པ་ཡིན་ན་ཨ་ནི་གྲོང་གསེབ་དང་དེ་འདྲའི་ཁུལ་ལ་ཕལ་ཆེར་མང་ཆེ་བ་ད་གྲོང་གསེབ་ཁུལ་སྡེ་བ་ཡིན་པ་ཡིན་ན་ནི་བུ་དང་བུ་མོ་དབྱེ་བ་ཕྱེ་བྱས་ད་བུ་མོ་དེ་ཚོ་ནང་ལ་ཡ་ལས་ཀ་བྱེད་ཡ་ཁྲུང་ཁྲུང་རྒྱག་ཡ་དང་ཁ་ལག་བཟོ་ཡ་དང་ཨ་ནི་མེ་ཤིང་འཁྲུ་ག་འགྲོ་ཡ་དང་ཧོ་དེ་འདྲས་བྱེད་ཀྱི་འདུག་ཨ་ནི་བུ་དེ་ཚོ་ཡིན་པ་ཡིན་ན་སློབ་གྲྭ་འགྲོ་ཡ་དང་ཧོ་དེ་འདྲས་བྱེད་ཀྱི་འདུག་ཡིན་ནའི་ལས་ད་ངས་དེབ་དེ་ཀློག་པའི་རྗེས་ལ་ཡ་བསམ་ཚུལ་ག་འདྲས་བྱུང་ཟེར་བ་ཡིན་ན། ད་བུ་མོ་ལ་ཡིན་ནའི་ལས་ད་སློབ་སྦྱོང་དགོས་ཀྱི་རེད། ད་དམིགས་བསལ་གྱི་ད་ང་ཚོ་བུ་མོ་ལ་ཡ་སློབ་སྦྱོང་དགོས་ཡ་དེ་ང་ཚོ་བུ་ལས་གལ་ཆེ་ཡ་ཤག་གང་ཡིན་ཞུས་པ་ཡིན་ན། ད་ད་ལྟ་བུ་མོ་ཚོ་ཡིན་པ་ཡིན་ན་སློབ་སྦྱོང་མེད་བྱས་ད་བྱ་བ་ཚོ་བྱེད་དགོས་ཐུག་གི་རེད་བ། ཨ་ནི་མཐའ་མ་དེ་མྱང་ཡ་ཡིན་ནའི་ལས་བུ་མོ་ཚོ་མྱང་དགོས་ཐུག་གི་རེད་བ། འོ་དེ་འདྲས་རེད། ཨ་ནི་དེ་མ་ཟད་སོ་སོ་ལ་ཡ་ད་ཤེས་བྱ་ཡོན་ཏན་ཡོད་པ་ཡིན་ན་མཐོང་རྒྱ་ཐོས་རྒྱ་ཡིན་ནའི་ལས་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ཡ། ཨ་ནི་མིས་བྱ་བ་ག་འདྲས་བྱས་པ་ཡིན་ནའི་ལས་རང་ཉིད་ཀྱི་དོ་སྣང་ཡོང་ཡ་དང་བྱ་བ་དེ་མི་དེ་གིས་སོ་སོ་ལ་གནོད་སྐྱེལ་ཡ་གི་བྱ་བ་བྱེད་ཀྱི་ཡོད་པ་ཧ་གོ་ཡ་དང་དེ་འདྲས་ཡོང་གི་རེད་བ། ཡིན་ནའི་ད་གྲོང་གསེབ་བུ་མོ་ཅིག་ཡིན་ནའི་ལས་དེ་ཚོ་ནི་ཤེས་བྱ་ཡོན་ཏན་མེད་དུས་ག་ལ་ཡ་ཨ་ནི་མི་དེ་གིས་རང་ཉིད་ལ་ཡ། ད་སེམས་ནང་ག་རེ་བཅང་གི་ཡོད་མེད་ཧ་གོ་གི་མ་རེད། ཨ་ནི་མི་དེ་གིས་ཏིས་ཅིག་ཡོང་འབབ་སྤྲད་དགོས་ལབ་དུས་བྱེད། ཨ་ནི་དེ་ནས་ཡང་རང་ཉིད་ཡང་རྙོག་དྲ་ནང་ལ་ཚུད་དེ་འདྲས་བྱེད་ཡ་དང་དེ་འདྲས་བྱེད་དུས་ག་ལ་ཡ། ཨ་ནི་དེ་མ་ཚད་ང་ཚོ་བུ་མོ་ཚོ་ཡིན་ནའི་ལས་དགོང་དག་མཚན་ནག་གུང་ཡ་གཅིག་པུ་འགྲོ་ཡ་ཡིན་ནའི་ལས་རེད། ཨ་ནི་འདྲས་བྱེད་དུས་ག་ལ་ཡ་བུ་མོར་ཡ་དཀའ་ངལ་མང་པོ་ཞེ་དྲག་བྱུང་གི་རེད། བྱས་ཙང་ང་ཚོ་ཤེས་བྱ་ཡོད་པའི་བུད་མེད་ཅིག་ཡིན་པ་ཡིན་ན་མོ་རང་ཡ་དཀའ་ངལ་ཡོང་བ་རེད། དེ་མ་ཚད་མི་དེ་ཚོ་ཡིན་ནའི་ལས་མཐོང་འགྲིག་རེད་བ། སློབ་སྦྱོང་ཡོད་པའི་མི་ག་འདྲས་ཅིག་ཡིན་ནའི་ལས་གཞན་གྱིས་མཐོང་འགྲིག་རེད་བ། བྱས་ཙང་དམིགས་བསལ་ང་ཚོ་བུ་མོ་ཚོ་ཡ་ནི་སློབ་སྦྱོང་དགོས་ཡ་དེ་གལ་ཆེ་ཡ་དེ་འདྲ་རེད་ཤག་ཨ་ནི་ངས་ད་བར་དུ་ད་ཀློག་པའི་དེབ་ནང་ནས་ད་ངའི་དེབ་དགའ་ཤོས་དེ་ནི་འདི་བྱུང་། གང་ཡིན་ཞུས་པ་ཡིན་ན་དེབ་དེ་ནི་མེ་ཏོག་དང་རྨི་ལམ་ཞེས་པའི་དེབ་དེ་ཡིན་པ་ཡིན་ན། ད་གཅིག་ནས་ཞུས་པ་ཡིན་ན་ནི་རྩོམ་པ་པོ་དེ་ནི་བུད་མེད་ཅིག་རེད། གཉིས་ནས་ཡིན་པ་ཡིན་ན་ནི་དེབ་དེ་ད་ང་ཚོ་བུད་མེད་ད་བུད་མེད་དང་བུ་མོ་ཚོ་ཆེད་དུ་རེད་འདུག་བ། བུད་མེད་ཆེད་དུ་ཡིན་དུས་ག་ལ་ཡ་ད་ང་ཚོ་ང་ཡིན་ནའི་ལས་བུ་མོ་ཅིག་རེད། ཨ་ནི་ག་སོ་བར་ད་བུ་མོ་ཅིག་གི་ཚོ་ད་བུ་མོ་དེ་ཚོའི་འཚོ་བ་ལ་ཡ་དུ་བྱས་བྱས་བྲིས་དུས་ག་ལ་ཡ་ཨ་ནི་ག་ལ་བར་ད་དེ་ཅིག་བློ་ཐག་ཉེ་པོ་ར་ཞིག་དང་ཨ་ནི་དེ་འདྲའི་སྤྲོ་སྣང་འདྲ་བོ་བྱུང་སོང་། ཨ་ནི་བྱས་ཙང་ད་ཁྱེད་རང་ཚོས་དེ་ཚོ་དེབ་དེ་ཀློག་པ་ཡིན་ནའི་ལས་ད་དམིགས་བསལ་བུ་མོ་ཚོས་ཀློག་པ་ཡིན་ནའི་ལས་ཐུགས་ཕན་གསོས་ཀྱི་རེད་བསམ་གྱི། བྱས་ཙང་ད་མ་འོངས་པ་སོ་སོའི་ལམ་ཁ་ག་འདྲ་ཞིག་བདམས་པ་ཡིན་ནའི་ལས་ལམ་མ་ནོར་བ་ཅིག་བདམས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད། ཨ་ནི་བྱས་ཙང་ཁྱེད་རང་ཚོས་ད་དེབ་མང་ཙམ་ཀློག་རོགས་གནང་། ཐུགས་རྗེ་གནང་།